སྐུ་ཁམས་བཟང་། བོད་རྒྱལ་ལོ་2143་བོད་ཟླ་6་པའི་ཚེས་པ་23་དང་ཕྱི་ལོ་2016་ཟླ་བ་8་པའི་ཚེས་25་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། རྒྱ་གར་བྱང་ཕྱོགས་ལ་དྭགས་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཟླ་བ་གཅིག་མིན་ཙམ་རིང་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་སྟེ། གཟའ་ཕུར་བུའི་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་མཛད་འདུག་གཟའ་ཕུར་བུའི་ཉིན་ལ་དྭགས་ཀྱི་རྒྱལ་ས་གླེ་ཡི་བ་ཀུ་ལ་གནམ་ཐང་ནས་མཁའ་ལམ་བརྒྱུད་རྡ་རམ་ས་ལའི་ཉེ་འགྲམ་གྱི་ག་གལ་གནམ་ཐང་དུ་ཆེད་ཕེབས་མཛད་པའི་སྐབས་སུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྐུ་ཚབ་ཀྱིས་ཕེབས་བསུ་ཞུས་ཤིང་། གནམ་ཐང་ནས་ཕོ་བྲང་བར་མི་མང་གིས་ཕེབས་བསུ་གཟབ་རྒྱས་ཞུས་འདུག། དེ་ནས་གཟའ་ལྷག་པའི་ཉིན་འབར་མའི་དབུས་ཕྱོགས་སུ་ས་འགུལ་ཤུགས་ཆེན་པོ་རྒྱུགས་ཏེ་མི་གསུམ་གྱི་ཚེ་སྲོག་ཤོར་བ་དང་། གནའ་བོའི་ནང་པའི་ལྷ་ཁང་རྙིང་པ་བརྒྱ་ཕྲག་མང་པོར་གས་ཆག་བྱུང་འདུག། འབར་མའི་གྲོང་ཁྱེར་རྙིང་པ་སྦ་གན་དུ་ས་འགུལ་ཤུགས་ཚད་6.8་ཅན་བརྒྱབ་པ་རེད། ཨ་རིའི་ས་གཞི་དཔྱད་རིག་ཁང་གིས་ས་འགུལ་གྱི་ལྟེ་གནས་གྲོང་ཁྱེར་དེ་ནས་རྒྱང་ཐག་ཀི་ལོ་མི་ཊར་25་རུ་ཡོད་པའི་ཆོག་ཟེར་བའི་ས་གནས་དེ་ཡིན་པ་ཤེས་པ་དང་། ས་འགུལ་ཤུགས་ཆེ་བ་དེ་ས་འོག་ཏུ་བྱུང་སྟེ་ས་སྟེང་དུ་སྐྱོན་ཆག་བཟོ་རྒྱུ་ཉུང་བ་བྱུང་བ་རེད་ཅེས་བརྗོད་ཀྱི་འདུག། ས་གནས་མི་མང་གི་སྐུ་ཚབ་མཚོན་པའི་གྲོས་ཚོགས་ཀྱི་འཐུས་མི་ཞིག་གིས། ས་འགུལ་བརྒྱུད་དེ་འཛམ་གླིང་གི་གཅེས་ནོར་གྲས་ཤིག་སྟེ་གནའ་བོའི་ལྷ་ཁང་140་ལྷག་གཏོར་བཤིག་ཕྱིན་པ་རེད་ཅེས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་འདུག། གནའ་བོའི་རྒྱལ་ས་སྦ་གན་དུ་ཁྱོན་བསྡོམས་ནས་ནང་པའི་ལྷ་ཁང་2000་ལྷག་ཡོད་པ་དང་། ལྷ་ཁང་དེ་དག་དུས་རབས་10་པ་ནས་14་བར་འཛུགས་སྐྲུན་བྱས་ཡོད་པས། འབར་མའི་ནང་དུས་རབས་མང་པོར་ནང་པའི་བསྟན་པ་དར་ཁྱབ་ཆེན་པོ་བྱུང་པ་གནའ་བོའི་ཤུལ་རྫས་ནས་དཔོག་ཐུབ་ཀྱི་ཡོད་པ་མ་ཟད། དེང་སང་གི་དུས་ཚོད་ལ་ཡང་གནས་སྐོར་དང་ཡུལ་སྐོར་འགྲོ་སའི་ས་གནས་སྐད་གྲགས་ཅན་ཞིག་ཡིན་འདུག། གཟའ་ལྷག་པའི་ཉིན་འཛམ་གླིང་གི་ཡུལ་ལུང་མི་འདྲ་བ་གཉིས་ཀྱི་ནང་ས་འགུལ་རྒྱུག་འདུག་པས། གཉིས་པ་དེ་ཨི་ཊ་ལིའི་དབུས་ཕྱོགས་སུ་ཡིན་པ་དང་། ས་འགུལ་ཤུགས་ཚད་6.2་རྒྱུག་པའི་རྐྱེན་གྱིས་ཉིན་གཅིག་གི་རྗེས་སུ་ཨི་ཊ་ལིའི་སྲུང་སྐྱོབ་ལས་ཁུངས་ཀྱིས་ཤི་རྨས་ཀྱི་གནས་ཚུལ་སྤེལ་བར་གཞིགས་ན། མི་247་གྱི་སྲོག་ཤོར་བ་དང་། མི་360་ལྷག་ལ་རྨས་སྐྱོན་ཕོག་འདུག། ས་འགུལ་དེའི་ས་འོག་གི་གཏིང་ཚད་དམའ་པོ་ཡོད་པར་བརྟེན། ཨ་མ་ཊི་རིས་གཙོས་པའི་གྲོང་ཁྱེར་བཞི་ལ་གཏོར་བཤིག་ཚབས་ཆེན་པོ་བྱུང་འདུག། ཨ་མ་ཊི་རིས་གྲོང་ཁྱེར་སྤྱི་ཁྱབ་ཕེ་རོ་ཛི་ཡིས་ས་འགུལ་བྱུང་ཙམ་ལ་རླུང་འཕྲིན་ཐོག་ནས་མི་མང་ལ་ཕན་ཚུན་རོགས་བྱེད་དགོས་པའི་འབོད་སྐུལ་གནང་འདུག་ལ། རྗེས་སུ་སེམས་ཕམ་ཆེན་པོའི་ཐོག་ནས་ངོས་ཀྱི་གྲོང་ཁྱེར་དེ་ས་སྟེང་ནས་མེད་པར་གྱུར་སོང་ཞེས་གསུངས་ཏེ། གྲོང་ཁྱེར་ས་རོ་དོ་རོར་གྱུར་ཏེ་གོད་ཆག་ཆེན་པོ་འཕྲད་ཡོད་ཅེས་ཁྱབ་བསྒྲགས་གནང་འདུག། ཨི་ཊ་ལིའི་སྲིད་བློན་རན་ཛི་མཆོག་གིས་ཐད་འཕུར་གནམ་གྲུ་བརྒྱུད་ནས་གནོད་ཐེབས་ས་ཆར་གཟིགས་ཞིབ་གནང་བ་དང་། མྱུར་སྐྱོབ་ལས་དོན་གྱི་དང་བླངས་པ་ཚོར་ལག་པ་བཏང་འདུག། གདན་ས་ཝེ་ཊི་ཀན་ནས་ཡེ་ཤུ་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་མི་མང་ལ་མཇལ་ཁ་གནང་རྒྱུའི་མཛད་རིམ་ཁག་ཅིག་ཕྱིར་འཐེན་གནང་སྟེ། གོད་ཆག་ནང་དཀའ་སྡུག་འཕྲད་མཁན་རྣམས་ལ་ཐུགས་གསོ་དང་སྨོན་ལམ་གནང་འདུག། དེ་ནས་ཐུར་ཁེ་གཞུང་གིས་ཁ་ཆེ་རྒྱལ་ཁབ་ཀྱི་དྲག་སྤྱོད་པ་ཕམ་ཉེས་གཏོང་ཆེད་ས་མཚམས་ཉེ་རྒྱུད་ཀྱི་སི་རི་ཡའི་གྲོང་ཁྱེར་ཞིག་ལ་དམིགས་ཏེ་ཨ་མི་རི་ཀས་སྣེ་ཁྲིད་པའི་མཉམ་འབྲེལ་དམག་འཐབ་ནང་ཞུགས་ཡོད་པ་རེད། གཟའ་ལྷག་པའི་ཉིན་ཐུར་ཁེའི་སྲིད་བློན་ཨེར་ཌོ་གྷན་གྱི་དམག་སྡེ་ཡིས་སི་རི་ཡའི་བྱང་ཕྱོགས་ས་མཚམས་བརྒྱུད་དུ་འཇིགས་སྐུལ་བའི་ཉེན་ཁ་མེད་པ་བཟོ་རྒྱུའི་ཐབས་ཤེས་གཏོང་བཞིན་ཡོད་ཅེས་གསུངས་འདུག། སྲིད་འཛིན་གྱིས་འཇིགས་སྐུལ་གྱི་གནོད་འཚེ་བཟོ་མཁན་རྣམས་ལ་རྒྱལ་ཁབ་ཀྱི་དམག་སྡེ་དང་ཉེན་རྟོག་སྡེ་ཚན། གྲོང་གསེབ་སྲུང་དམག་དེ་བཞིན་མི་མང་བཅས་ཐུན་མོང་གིས་ཁ་གཏད་ལངས་རྒྱུ་རེད་ཅེས་གསུངས་འདུག། Ve milletiyle vardır, var olacaktır. Bunu böyle bileceksiniz. གཟའ་ལྷག་པའི་ཉིན་ཨ་མི་རི་ཀས་སྣེ་ཁྲིད་པའི་མཉམ་འབྲེལ་དམག་དཔུང་དང་མཉམ་དུ་ཐུར་ཁེའི་དམིགས་བསལ་དམག་དཔུང་ཚན་པ་དང་མཁའ་དམག་གནམ་གྲུ་བཏང་སྟེ་གནམ་ཐོག་ནས་འབར་རྫས་འཕེན་འདུག། ད་དུང་ས་ཐོག་ཏུ་སི་རི་ཡར་ཁ་ཕྱོགས་ཏེ་ས་མཚམས་བརྒྱུད་དུ་ཐུར་ཁེ་ཡི་ཐང་ག་རི་མང་པོ་བཏང་སྟེ་གནམ་ས་གཉིས་ཀྱི་ཐོག་ནས་གྲོང་ཁྱེར་ཇེ་ར་བུ་ལུས་ནས་དྲག་སྤྱོད་པ་གཙང་མ་བཟོ་ཐབས་བྱེད་བཞིན་པ་རེད། ཐུར་ཁེའི་གཞུང་དམག་གིས་ཨ་མི་རི་ཀས་སྣེ་ཁྲིད་པའི་མཉམ་འབྲེལ་དམག་འཐབ་ནང་ཞུགས་པའི་ཉིན་དང་པོར། རྒྱལ་ས་ཨང་ཁ་ར་རུ་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་སྐོར་སྐྱོད་དུ་ཕེབས་ཏེ་སྲིད་བློན་ཡིལ་དི་རིམ་དང་མཇལ་འཕྲད་གནང་བ་དང་། གཞན་ཡང་སྲིད་འཛིན་ཨེར་ཌོ་གྷན་དང་མཇལ་འཕྲད་གནང་འདུག། ཉེ་ཆར་རྒྱལ་ཁབ་ནང་གློ་བུར་གྱེན་ལངས་བྱུང་བ་ནས་བཟུང་ཨ་མི་རི་ཀའི་འགོ་ཁྲིད་མཐོ་ཤོས་ཤིག་སྐོར་སྐྱོད་དུ་ཕེབས་པ་ཐེངས་དང་པོ་ཆགས་ཡོད་པ་རེད། 2017་ལོའི་ཕྱི་ཟླ་དང་པོའི་ནང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་གནང་རྒྱུ་ཡིན་པས། དུས་འཁོར་དབང་ཆེན་སྐོར་གྱི་གནས་ཚུལ་ཤེས་དགོས་པ་མང་པོ་ཞིག་གོ་སྒྲིག་པས་བཟོས་པའི་དྲ་རྒྱ་བརྒྱུད་ནས་ཤེས་ཐུབ་རྒྱུ་རེད། དེ་ནས་གཟའ་ཕུར་བུའི་ཉིན་དུས་འཁོར་དབང་ཆེན་ཐེངས་34་པའི་གྲ་སྒྲིག་བྱེད་ཕྱོགས་སྐོར་ལ་ཆོས་རིག་བཀའ་བློན་དང་བདེ་སྲུང་བཀའ་བློན། འཕྲོད་བསྟེན་བཀའ་བློན་བཅས་ནས་རྒྱ་གར་རྡ་རམ་ས་ལ་ནས་གསར་འགོད་གསལ་བསྒྲགས་གནང་འདུག། ཐེངས་34་པ་གི་ད་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་དྲིན་བསྐྱང་ཡག་དེ་ད་གནས་མཆོག་རྡོ་རྗེ་གདན་ལ་བྱས། དུས་འཁོར་དབང་ཆེན་གྲ་སྒྲིག་ཚོགས་ཆུང་གིས་འདི་ལོའི་ཕྱི་ཟླ་5་པ་ནས་འགོ་བཙུགས་ཏེ་ལས་དོན་གྲ་སྒྲིག་བྱས་ཡོད་པ་དང་། དབུས་དང་མངའ་སྡེ་རྫོང་གཞུང་དང་མཉམ་འབྲེལ་གྱི་སྒོ་ནས་སྐུའི་སྲུང་སྐྱོབ་གཙོ་བོར་བྱས་ཏེ། དུས་འཁོར་དབང་ཆེན་གྱི་གྲ་སྒྲིག་བྱེད་མུས་ཡིན་པ་རེད་འདུག་ལྷག་པར་དུ་དེང་སྐབས་དྲག་སྤྱོད་པའི་ཉེན་ཁ་ནི་འཛམ་གླིང་ཁྱོན་ཡོངས་ཀྱི་ཉེན་ཁ་ཆེན་པོ་ཞིག་ཡིན་པ་དང་དུས་མཚུངས། དུས་འཁོར་དབང་ཆེན་སྐབས་སུ་ཡང་རྒྱལ་ཁབ་མང་པོ་ནས་དད་ལྡན་པ་འབྱོར་རྒྱུ་ཡིན་པར་བརྟེན། ཉེན་ཁ་དེ་རིགས་ལ་གྲ་སྒྲིག་ཚོགས་ཆུང་གིས་དོ་སྣང་གནང་བཞིན་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།